དེ་རིང་ངེད་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭའི་སློབ་གྲོགས་སྐོར་ཞིག་གིས་སློབ་གྲོགས་ཡོངས་ཀྱི་ཚབ་བྱས་ཏེ་གནམ་འོག་གི་དགེ་རྒན་རྣམ་པའི་དུས་ཆེན་ལ་བཀྲ་ཤིས་སྨོན་ཚིག་རེ་བརྗོད། འཛམ་གླིང་གོ་ལ་ཧྲིལ་བོའི་དགེ་རྒན་རྣམ་པ་དང་། ལྷག་པར་དུ་བོད་གངས་ཅན་གྱི་དགེ་བའི་བཤེས་གཉེན་རྣམ་པའི་དུས་ཆེན་ལ་རྟེན་འབྲེལ་ཞུ་བ་དང་ཆབས་ཅིག་ཕྲན་ང་སློབ་གྲྭ་འགྲིམ་པའི་བརྒྱུད་རིམ་ནས་བཟུང་བྱམས་བརྩེ་དང་ཐུགས་ཁུར་གྱི་འོག་ནས་ཤེས་རིག་གི་ལམ་བུ་འདིང་མཁན་གྱི་སློབ་དཔོན་རྣམ་པ་སྐུ་ཁམས་དྭངས། དེ་རིང་བདག་གི་བཀྲ་ཤིས་པའི་ཉི་མ་འདི་བརྒྱུད་དེ་ཁྱེད་རྣམ་པའི་དུས་ཆེན་ལ་རྟེན་འབྲེལ་དང་ཁ་གཡང་ཞུ། ང་ལ་སློབ་ཆུང་ནས་ད་བར་དུ་ཤེས་རིག་གི་ནུ་ཞོ་སྟེར་བའི་དགེ་རྒན་རྣམ་པས་སྐུ་ལུས་རི་རྒྱལ་ལྷུན་པོ་བཞིན་བརྟན་པ་དང་ཚེ་ཐག་ཆུ་ལས་རིང་བའི་བཀྲ་ཤིས་སྨོན་འདུན་ཞུ། དེ་རིང་རྒྱལ་སྤྱིའི་དགེ་རྒན་དུས་དེབ་ཆེན་མོའི་སྐབས་འདི་ལ་ངས་འཛམ་གླིང་ཤར་ནུབ་ཀྱི་རིག་གཞུང་ལ་ནོ་བྷེལ་ཁྱབ་ཅིང་གནའ་དེང་གི་ལོ་རྒྱུས་སྨྲ་བའི་དབང་པོར་འདུ་ཤེས་ཀྱི་ལམ་བུ་བསྟན་པའི་གནམ་འོག་གི་དགེ་རྒན་ཡོངས་ལ་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། དྲིན་ལྡན་གྱི་ཕ་མ་གཉིས་པ་དགེ་བའི་བཤེས་གཉེན་རྣམ་པའི་དུས་ཆེན་ལ་བཀྲ་ཤིས་བདེ་ལེགས་ཞུ། འདུས་པའི་རྒྱལ་སྤྱིའི་ཆེན་མོ་དགེ་བའི་བཤེས་གཉེན་ཡོངས་དང་དགེ་གངས་ཅན་ཁ་ལྗོངས་ཀྱི་དགེ་རྒན་རྣམ་པའི་དུས་ཆེན་ལ་བཀྲ་ཤིས་བདེ་ལེགས་ཞུ། མ་འོངས་མདུན་ལམ་སྟོན་མཁན་གྱི་དགེ་བའི་བཤེས་གཉེན་དམ་པའི་ཁ་རྗེ་དབང་ཐང་ལྟ་བ་དང་མཛད་འཕྲིན་སྔར་ལས་རྒྱས་པའི་བཀྲ་ཤིས་ཤོག། དེ་རིང་ང་ཚོའི་དུས་ཆེན་འདི་ཡི་བསུ་མ་ལ་ཐུགས་འདུན་དང་ཡིད་ཆེས་ཡོད་ཚད་རེ་སྨོན་ལ་བཅངས་ནས་ཁྱོད་ཚོ་ལ་ཕུལ་བ་ཡིན། རྒྱལ་སྤྱིའི་སློབ་དཔོན་དམ་པའི་དུས་ཆེན་ལ་སླེབས་པའི་བཀྲ་ཤིས་སྐལ་བཟང་གི་ཉིན་མོ་འདིར། ངས་དགེ་བའི་བཤེས་གཉེན་རྣམ་པའི་སྐུ་ལུས་བདེ་ཐང་དང་མཛད་འཕྲིན་ཡར་རྒྱས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། མཐར། དགེ་རྒན་རྣམ་པའི་དུས་ཆེན་ལ་བཀྲ་ཤིས་བདེ་ལེགས་ཞུ།